ཉེ་ཆར་དཔལ་འབྱོར་ཉམས་ཉེས་ལས་ཚོང་ལས་དང་ལས་གནས་ཁག་ལ་བརྡབ་གསིག་ཐེབས་པའི་རྐྱེན་ལས། སྦྲ་ཟིལ་རྒྱལ་ཁབ་ཀྱི་Rio de Janeiro ས་གནས་ལ་མི་བརྒྱ་ཕྲག་མང་པོ་ཡིས་བང་བསྒྲིགས་ནས། སྲིད་གཞུང་གིས་ཛ་དྲག་གུན་གསབ་ལེན་པར་སྒུག་བསྡད་ཡོད་པ་རེད། Esse dinheiro pra gente vai, vai ser o remédio pra dor. Pra dor de quê? ང་ཚོས་ཏོག་དབྱིབས་ནད་དུག་གི་ཉེན་ཚབས་ལ་དེ་ཙམ་གྱིས་ཞེད་ཀྱི་མེད། ཡིན་ན་ཡང་ང་ཚོར་མཚོན་ན་བཀྲེས་སྐོམ་གྱི་སྡུག་བསྔལ་ནི་དེ་ལས་ཀྱང་བཟོད་བསྲན་བྲལ་བ་ཞིག་རེད། འཛམ་གླིང་མཉམ་འབྲེལ་ཚོགས་པའི་རྒྱལ་སྤྱིའི་ངལ་རྩོལ་རྩ་འཛུགས་ཀྱིས་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ནད་དུག་གི་རྐྱེན་ལས་ཉུང་མཐའ་ཡང་ལས་མི་ཕྱེད་ཀའམ་ཡང་ན་མི་དུང་ཕྱུར་15ལ་འཚོ་གནས་ལ་དོ་ཕོག་ཐེབས་པའི་དཀའ་ངལ་འཕྲད་བཞིན་ཡོད་པའི་ཉེན་བརྡ་བཏང་འདུག། བསྡོམས་རྩིས་དེ་ནི་སྤྱི་ཟླ་5པའི་ཚེས་1རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཉིན་གྱི་སྔ་སྣུར་ལ་ཐོན་པ་ཞིག་རེད། རྒྱལ་སྤྱིའི་བཟོ་ཚོགས་མཉམ་འབྲེལ་ལྷན་ཚོགས་ཀྱི་དྲུང་ཡིག་ཆེན་མོ་ཤ་ར་བུ་རོ་ལགས་ནས། ད་ཐེངས་ཀྱི་ཏོག་དབྱིབས་ནད་དུག་འགོག་སྲུང་ཁྲོད་སོ་སོའི་ཚེ་སྲོག་བློས་གཏོང་བྱེད་མཁན་གྱི་ལས་མི་རྣམས་ལ་ཐུགས་རྗེ་ཆེ་ཞུ་དགོས་ཞེས་གསུངས་འདུག། Go to work every day along with others in care settings. སྙིང་སྟོབས་ལྡན་པའི་ལས་མི་དེ་ཚོས་སོ་སོའི་ཚེ་སྲོག་དང་རང་ཉིད་ཀྱི་ནང་མིའི་བདེ་ཐང་དང་བདེ་འཇགས་ལ་བསམ་བློ་མ་བཏང་བར། ཉིན་རེ་བཞིན་གཞན་གྱི་ཚེ་སྲོག་སྐྱོབ་ཐབས་ལ་འབད་བཞིན་ཡོད་ལ། གཞན་ཡང་ལས་མི་ཁ་ཤས་ཤིག་གིས་ཚོང་ཁང་དང་འགྲིམ་འགྲུལ། ཞབས་ཞུའི་ལས་རིགས་སོགས་ནས་སོ་སོའི་ནུས་པ་འདོན་བཞིན་ཡོད་པ་རེད། བུ་རོ་ལགས་ནས་ལས་མི་མང་པོ་ཞིག་གིས་ཁོ་ཚོའི་ལས་ཀའི་བདེ་འཇགས་སྐོར་ལ་རེ་དོགས་སྐྱེ་བཞིན་ཡོད་པ་རེད་ཅེས་གསུངས་འདུག། ནད་དུག་དེས་ང་ཚོའི་འཛམ་བུ་གླིང་གི་ཉོ་ཆུང་སེམས་མེད་ཀྱི་རང་བཞིན་དེ་མངོན་བཅུག་པ་རེད། འཛམ་གླིང་ཐོག་གི་ངལ་རྩོལ་ནུས་ཤུགས་ཀྱི་བརྒྱ་ཆའི་60ནི་ཚད་ལྡན་གྱི་ལས་ཀ་མ་རེད། ལས་མི་དེ་ཚོར་དབང་ཆ་དང་གླ་ཕོགས་ཀྱི་ཚད་དམའ་ཤོས་ཟེར་ཡ་ཡོད་མ་རེད་ལ། ཁོ་ཚོར་སྤྱི་ཚོགས་ཀྱི་སྲུང་སྐྱོབ་དང་ཁྲིམས་ཀྱི་ཐོག་ནས་སོ་སོའི་བདེ་སྡུག་ཞུ་ས་ཡང་ཡོད་མ་རེད། འདི་ནི་དཔལ་འབྱོར་ཉམས་ཉེས་ཙམ་དུ་མ་ཟད་སྤྱི་ཚོགས་ཀྱི་ཆག་སྒོ་ཆེན་པོ་ཞིག་རེད། ལྔ་གཅིག་དུས་ཆེན་ནི་ནམ་རྒྱུན་ངལ་རྩོལ་པ་ཚོས་རང་ཉིད་ཀྱི་ཐོབ་ཐང་ལ་སྲུང་སྐྱོབ་བྱེད་ཆེད་མ་རྩ་རིང་ལུགས་ལ་ངོ་རྒོལ་བྱེད་པའི་ཉིན་མོ་ཞིག་རེད། ཡིན་ན་ཡང་ད་ལོར་རྒྱལ་ཁབ་མང་པོས་ད་དུང་འགྲོ་འོང་བཀག་སྡོམ་བྱེད་པའི་དུས་སྐབས་ལ་འཁེལ་ཡོད་པས། སྲུང་བརྩིའི་ཉིན་མོ་དེ་ཉིད་མེད་པ་ཆགས་རྒྱུ་རེད་འདུག། བུ་རོ་ལགས་ནས་ང་ཚོས་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་ཚར་རྗེས་ཀྱི་འཛམ་གླིང་གི་གནས་སྟངས་ལ་དོ་སྣང་བྱེད་དགོས་ཞེས་གསུངས་འདུག། དམངས་གཙོ་དང་རང་དབང་འགན་སྲུང་བྱས་ཏེ་འདྲ་མཉམ་སྒོ་ནས་འཕེལ་རྒྱས་ཡོང་ཆེད། ང་ཚོས་ངེས་པར་དུ་སྔར་ལས་ལྷག་པའི་འདྲ་མཉམ་གྱི་འཛམ་གླིང་ཁོར་ཡུག་ཅིག་བསྐྱར་འཛུགས་བྱ་དགོས། ཡིན་ན་ཡང་དེ་ལྟར་མ་བྱུང་སྔོན་ལ་མི་ཁྲི་ཕྲག་མང་པོ་ཞིག་གིས་སླེབས་ལ་ཉེ་བའི་དཔལ་འབྱོར་གྱི་ཉམས་ཉེས་ལ་གདོང་ལེན་མི་བྱེད་ཁ་མེད་ཆགས་རྒྱུ་རེད་འདུག།